ཨ་ནི་ང་ཚོ་རང་དབང་ནང་སླེབས་ཡོད་རེད། བོད་ནང་ཡོད་པའི་བོད་པ་ཚོ་རང་དབང་ཡོད་མ་རེད། ང་ཚོ་རང་དབང་ནང་ཡོད་པའི་བོད་པ་ཚོས་བོད་ནང་གི་མི་མང་ཚོས་རེ་བ་བརྒྱབ་པ་ནང་བཞིན། རྒྱལ་བ་རིན་པོ་ཆེ་གིས་དགོངས་པ་བཞེས་པ་ནང་བཞིན། ང་ཚོ་ཡིན་གཅིག་མིན་གཅིག་ང་ཚོའི་འཐབ་རྩོད་དེ་རྦད་མུ་མཐུད་ནས་འགྲོ་དགོས་ཀྱི་འདུག་བ། ད་མུ་མཐུད་ནས་འགྲོ་ཡ་ལ་ཡ་ད་ལྟ་གཞོན་ནུ་མང་པོ་ཅིག་ཡོད་རེད། ཨ་ནི་དེ་ནས་མར་མི་ཐོག་དང་མི་ཐོག་འདུག་སེ་མར་འགྲོ་དུས་སྒང་ལས་འགན་དེ་སྒྲུབ་མཁན་དེ་འདྲས་མང་པོ་ཅིག་མཐོང་དུས། གཞོན་སྐྱེས་མང་པོ་ཅིག་མཐོང་དུས་དཔེ་དགའ་པོ་བྱུང་། ཡོ་རོབ་བོད་རིགས་གཞོན་ནུའི་ཚོགས་ཆེན་ཐེངས་55པ་བརྒྱུད་རིམ་གྱི་ཁྲོད་གཞོན་ནུ་བགྲེས་གཞོན་རྣམས་མཇལ་བ་ཙམ་གྱིས་དགའ་ཚོར་ཆེན་པོ་བྱུང་། གང་ཡིན་ཟེར་ན་གཞོན་ནུའི་སྒྲིག་ཁོངས་སུ་སློབ་གྲྭ་ཆེན་མོར་ཕེབས་མཁན། སློབ་གྲྭ་འབྲིང་ལ་ཕེབས་མཁན། ལས་ཀའི་སློབ་སྦྱོང་གནང་མཁན་སོགས་དེང་དུས་ཀྱི་ཤེས་ཡོན་གྱི་གནས་ཚད་ཡག་པོ་འདུག་དེ་དང་ཕྱོགས་མཚུངས་བོད་སྐད་བོད་ཡིག་ཀྱང་གང་ལ་དེ་ཙམ་ཡག་པོ་ཡོད་པའི་ཚོར་སྣང་བྱུང་། ད་དུང་གལ་པོ་ཆེ་ལ་ནན་ཏན་གྱི་དཔེ་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཟབ་མོ་དང་ཡོངས་སུ་མཐུན་པའི་སྒོ་ནས་ཉིན་རེའི་འཚོ་བའི་ཁྲོད་རང་ལས་གཞན་གཅེས་འཛིན་གྱི་དཔལ་ཡོན་གོང་འཕེལ་བཏང་སྟེ་གཞིས་ལུས་བོད་མིའི་མགྲིན་ཚབ་ནོངས་པ་མེད་པ་ཞིག་གནང་དགོས་པའི་སྐུལ་ལྕག་མཛད་སོང་། འོས་འདེམས་བྱུང་བའི་ཚོགས་གཙོ་གསར་པ་ཨའི་ཨ་མི་པ་ལགས་སུ་ཚོགས་གཙོར་འོས་འདེམས་བྱུང་བར་ཚོར་བ་ཇི་བྱུང་། འབྱུང་འགྱུར་ལས་དོན་གནང་ཕྱོགས་ཀྱི་ཐད་འཆར་གཞི་ཇི་ཡོད་གུས་པ་གསར་འགོད་པས་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་གཉིས་ལོ་རྩིས་ནས་ད་ཚོགས་མི་མང་པོ་ཚོགས་པ་ལ་འཛུལ་སོང་། འདི་གི་ཆེད་ནས་ད་ལྟ་གཞོན་གཞོན་དང་གསར་པ་མང་པོ་འཛུལ་ཙང་ཁྱོད་ཚོ་གི་དོ་སྣང་འཇུ་ཡ་དང་སེམས་ཤུགས་འཕར་ཡ་དམིགས་ཡུལ་འདི་གཅིག་འདི་བྱས། ཨ་ནི་དམིགས་ཡུལ་འདི་སེམས་ལ་བཞག་ནས། དེ་སྔོན་ནས་ངོས་རང་ཡོ་རོབ་གཞོན་ནུའི་རྒྱུན་ལས་བྱས་ཏེ་ཉམས་མྱོང་ཏོག་ཙམ་ཡོད་པའི་ཐོག་ད་རེས་ཚོགས་གཙོར་འོས་འདེམས་བྱུང་བ་ཞེ་དྲག་དགའ་པོ་བྱུང་། འབྱུང་འགྱུར་ལས་དོན་བྱེད་ཕྱོགས་ཀྱི་ཐད་རྒྱུན་ལས་གསར་པ་རྣམས་དང་བསམ་གྲོས་ཞིབ་བསྡུར་གྱིས་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ངན་པ་དེ་དག་འཕྲལ་དུ་མཚམས་འཇོག་ཡོང་ཐབས་ཀྱི་ཐད་བཀའ་བབས་ལས་འགུལ་གནང་གི་ཡིན་ཅེས་དང་། ཡོ་རོབ་བོད་རིགས་གཞོན་ནུའི་སྐུ་མགྲོན་གཙོ་བོའི་གྲས་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་བསྟན་འཛིན་བྱང་ཆུབ་མཆོག་ལ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་གཟིགས་ཚུལ་ཇི་བྱུང་། གཞོན་ནུ་ཚོར་འབོད་སྐུལ་ཇི་ཡོད་བཀའ་འདྲི་ཞུས་པའི་བཀའ་ལན་དུ། ལྷག་པར་དུ་ཡང་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནམ་རྒྱུན་གསུངས་བསྡད་པའི་ནང་བཞིན་བྱས་ཅིག་ཕྱི་རྒྱལ་ལ་ཡོད་རྒྱུ་དུས་ཚོད་ལ་བོད་ནང་དང་མི་འདྲ་བ་སློབ་སྦྱོང་བྱེད་ཡག་གི་ཐུན་མོང་མ་ཡིན་པའི་ཨ་ནི་གོ་སྐབས་བཟང་པོ་ཅིག་དང་མཐུན་རྐྱེན་བཟང་པོ་ཅིག་ཡོད་པ་ཡིན་དུས་ཙམ་པ་ལ་དེ་འདྲས་ཀྱི་གོ་སྐབས་བཟང་པོ་དང་མཐུན་རྐྱེན་ཡག་པོ་དང་ཆུད་ཟོས་མ་གཏོང་བའི་ཐོག་ནས་མ་འོངས་པ་ལ་དེ་བོད་བདེན་མཐའ་གསལ་བ་ཡིན་ན་ཨ་ནི་ཅིག་ཕར་ལོག་དུས་ཙམ་པ་ལ་ཆེད་ལས་པ་མང་པོ་ཅིག་གི་ཐོག་ནས་བོད་རང་གི་ཐོག་ལ་ཞབས་ཕྱི་ཞུ་ཐུབ་ཡག་གི་དོན་དག་ལ་ཚང་མ་ལོག་གི་ཅིག་དངོས་གནས་ང་བཙན་བྱོལ་བ་ཅིག་ཡིན། ཨ་ནི་མ་འོངས་བོད་ཀྱི་སོན་རྩ་ཅིག་ཡིན། ང་ལ་དམིགས་བསལ་གྱི་ལས་འགན་ཅིག་ཡོད་བསམ་པའི་ཐོག་ནས་སྐུ་ལས་བསྐྱོན་ནས་ཕྱག་ལས་གནང་རོགས་གྱིས་ཞུ་ཡ་ཡིན། དེ་བཞིན་ལྷན་ཚོགས་འདིའི་སྐུ་མགྲོན་གཙོ་བོ་རི་ཀོན་ཆོས་འཁོར་དགོན་གྱི་འཛིན་སྐྱོང་གི་ཚོགས་གཙོ་ཀརྨ་སྒྲོལ་མ་ལགས་ནས་གཞོན་ནུ་ཕོ་མོ་ཚོར་སྒོམ་རྒྱབ་སྟངས་སློབ་ཁྲིད་གནང་སོང་། གུས་པ་གསར་འགོད་པས་དེ་ལྟར་གནང་དགོས་པའི་དམིགས་ཡུལ་བཀའ་འདྲི་ཞུས་པའི་བཀའ་ལན་དུ། འདིའི་དམིགས་བསལ་ད་གཞོན་ནུ་ཁོ་རང་ཚོ་ཅིག་ད་ཆབ་སྲིད་ཐོག་ལ་སྐུ་ལས་ཞེ་དྲག་སྐྱོན་གྱི་ཡོད་རེད། སྐུ་ལས་སྐྱོན་པའི་སྐབས་ལ་ཡང་མཚམས་མཚམས་སོ་སོ་སེམས་ཤུགས་ཆག་པ་འདྲ་ཡོང་སྲིད་ཀྱི་རེད་པ། ཆག་པའི་སྐབས་ལ་ཡང་ཡིན་གཅིག་མིན་གཅིག་ང་རང་ཚོ་ད་ནང་ཆོས་ཀྱི་ཤེས་ཡོན་གལ་ཆེན་པོ་གཅིག་དེ་སྒོམ་རྒྱག་ཡས་དང་ལུས་སྦྱོང་དེ་ཡོད་རེད་པ། དེ་ཁོ་རང་ཚོ་བེད་སྤྱོད་བཏང་གནང་བ་ཞིག་ན་སོ་སོ་ཕན་ཐོགས་ཡོང་སྲིད་ཀྱི་རེད། མཇུག་ཏུ་གཞོན་ནུའི་སྒྲིག་ཁོངས་སུ་རྒྱུན་རིང་ཕྱག་ལས་གནང་མཁན་བསྟན་འཛིན་བདེ་ཆེན་ལགས་དང་མི་དམངས་སྒྲོལ་མ་ལགས་སུ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། དམིགས་ཡུལ་ད་ངེད་ཀྱི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ཡིན་ན། ད་ལྟ་ང་ཚོའི་ད་བོད་ནང་གི་གནས་སྟངས་དེ་ཚང་མས་ཀྱི་མཁྱེན་གསལ་རེད་བ། གནས་སྟངས་དེ་ཛ་དྲག་རུ་དྲག་རུ་འགྲོ་གི་ཡོད་རེད། དེ་ཡིན་དུས་ད་ང་རང་འདྲ་བོ་ཡིན་ན་སྔོན་མ་2013ལོ་ལ་ད་ལྟ་འདུག་སེ་བྱས་ནས་གཞོན་ནུ་ལ་འཛུལ་ཞུགས་བྱས་པ་ཡིན། འདི་ནས་མར་མུ་མཐུད་བྱས་ད། ཨ་ནི་གཞོན་སྐྱེས་མང་པོ་སླེབས་ཤག་ཨ་ནི་མི་མང་ཆེ་ང་རང་ལྟ་བུ་ཡིན་ན་ངོ་ཡང་ཤེས་ཀྱི་མི་འདུག་གང་ཡིན་ཟེར་ན་ལོ་ཆུང་ཆུང་ཡིན་ཙང་། ཨ་ནི་ཡིན་ནའི་ཁོང་ཚོས་ཕྱག་ལས་དཔེ་ཡག་པོ་གནང་གི་འདུག་ཨ་ནི་གཞོན་ནུའི་ཚོགས་པ་མུ་མཐུད་ནས་བོད་པའི་གི་ལས་ཀ་ཤུགས་ཆེན་པོ་བྱེད་ཐུབ་ཡ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པ་བཙུགས་ཏེ་ལོ་55འགྲོ་གི་ཡོད། དུས་ཡུན་འདིའི་རིང་ཆབ་སྲིད་ཀྱི་ལས་འགུལ་འདྲ་མིན་དང་རིག་གཞུང་སྤེལ་རེས། གཞོན་ནུ་ཕོ་མོ་རྣམས་མཉམ་འཛོམས་ཀྱི་མཛའ་བརྩེ་ཁོར་ཡུག་གི་ནང་དགོངས་འཆར་སྤེལ་རེས་ཀྱི་ཁྲོད་སྐབས་རེ་ཉམས་རྒུད་སྐབས་རེ་ཡར་རྒྱས་དར་རྒུད་སྣ་ཚོགས་ཀྱི་ཁྲོད་ད་ལྟ་ཡར་རྒྱས་ཀྱི་ཕྱོགས་སུ་གོམ་བགྲོད་བྱེད་ཀྱི་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཡོ་རོབ་བོད་རིགས་གཞོན་ནུའི་ཚོགས་ཆེན་གནང་སའི་ཚོགས་ཁང་གི་མདུན་ནས་ཞུ་གི་ཡོད།